family from Switzerland. Hope you guys enjoy it. Gaga family. Gaga family. Hi, Gaga family. ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ད་ལྟ་དེ་གོམ་པ་རྒྱག་ནས་སི་ཊེ་ཤན་ལ་འགྲོ་བསྡད་ཡོད། ཨ་ནི་དེ་རིང་ད་ལྟ་ལུ་ག་ནོ་ལ་འགྲོ་ཡ་ཡིན། ཡ། དེ་རིང་ངའི་ཧ་སི་བེན་གུང་སེང་རེད། ཨ་ནི་ག་ག་འགྲོ་མེད་ལ་སོ། ཨ་ནི་ག་ག་སྤུ་གུ་ལྟ་བསྡད་རེད། First time ང་སྤུ་གུ་ནང་ལ་བཞག་འགྲོ་གི་ཡོད། སྤུ་གུ་སྐྱེས་ནས་བྱས་ནས་ཚར་དང་པོ་ང་སྤུ་གུ་ནང་ལ་བཞག་འགྲོ་གི་ཡོད། So དེ་སེམས་པ་ན་ཡི་འདུག་ཡིན་ན་ཡང་མཚམས་མཚམས་ཨ་མ་དེ་ཚོ་ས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 ོ་དུས་ཚོད་དེ་སྟོན་དགོས་རེད་བསམ་གི་འདུག So yeah, ཨ་ནི་ང་བ་ནོ་སི་ཊེ་ཤན་ལ་སྒུག་བསྡད་ཡོད་རེད། ཏེ་རི་མ་ཡ་ནི་མ་སླེབས་ཀྱི་རེད། ཏེ་རི་མ་ང་གཉིས་དེ་རིང་སྐྱིད་པོ་བཏང་ཡ་རེད། ཨ་ནི་བའི་ཚང་མ་མཇལ་ཡོང་། ང་ཊེན་སྒུག་བསྡད་ཡོད། ཏེ་རི་མ་ང་ཚོ་ཡ་ནི་མ་སླེབས་ཀྱི་རེད། སྐར་མ་15་ཙམ་ཅིག་འདུག་ང་སྒུག་བསྡད་ཡོད། ཏེ་རི་མ་སླེབས་པ་ཡིན་ཆེ། ང་ཚོ་གུ་གུ་གུ་རུ་ཅན་འདི་འདི་ད་ཐུག་སོང་ལེ། མེ་ཌམ་ང་གཉིས་ཐུག་སོང་། མེ་ཌམ་ཐུག་ཡ་ཏིས་ཁག་པོ་བྱས་སོང་། གུ་ལུ་གི་ཏིས། བྱིས་པ་ཡ་སི་སྟོང་པ་ཡེ་ཡག་པོ་ར་ན་ང་གཉིས་ཊེན་ན་འགྲོ་འགྲོ་ཅ་ལེ་ཞིག་རྩེ་འོ་སོང་། ཡ། ད་ང་ཚོ་སླེབས་སོང་དེ། ད་ཕོག་སི་ཊོན་སླེབས་སོང་། ད་ཕོག་སི་ཊོན་སྐད་གྲགས་ཚ་བོ་དེ། ད་ཕོག་སི་ཊོན་འགྲོ་རེད་ལེ། དེ་རུ་མ་ད་ནོར་བྱུང་། ད་སྐད་གྲགས་ཚ་བོ་དེ་དཀོན་མཆོག་གསུམ། ཊེན་ལ་ཤི་མ་ཤི་འགྲོ་འདུག་ང་ཤི་མི་འོར་རྒྱ། ད་མོ་རྐུབ་རྐུབ་འགྲོ། མོ་ཡི་ཕོག་སི་ཊོན་འགྲོ་ཞེ་ར། མོ་ཧྥི་ལི་པིན་གྱི་སྐྱེ་དམན་ཞིག་འདུག་ང་ཚོ་གོམ་པ་རྒྱག་འགྲོ་དུས་སི་ཊེ་ཤན་ནས། ཨ་ནི་ཡ། གོམ་པ་རྒྱག་འགྲོ་དུས་ལེ། ད་ལ་ད་འགྲོ་དུས་དུས་ལེ་དེ། ཕོ་ས་ད་ཨམ་ལ་ད་གོ་ད་ལ་ཞུ། ད་འགྲོ་དུས་ཕོག་སི་ཊོན་ལ་སླེབས་དུས་འགོར་སོང་། གོམ་པ་བར་རྒྱག་ཅིག་ཁ་ཆེ། ཨ་མ་ནི་ཁྱེད་ཚོ་རྐུབ་རྐུབ་མི་སོང་ངོ་སེམས་པ་ཏག་པ་དེ་ན་ལ་ཏག་ཞོས། ཨོ་དེ་ལ་ཡིན། ད་དེ་ང་ཚོ་ཕ་གི་ལ་ང་ལ་དེར་མ་ལ་ང་གོ་བ། དེ་གུ་གལ་མེབ་ལྟ་ཡི་གི་ ཕོག་སི་ཊོན་ལས་ཅི། གུ་གལ་ཛིན་ད་བཱད། ཨ་ཡོ། སྐྱེ་དམན་ཅིག་ནོར་རྒྱུ་ཁྲིས་གི་ལ་ང་སྐོར་གི་གུན་ཁྲིས། སོ་ད་ང་ཚོ་མ་རང་ཚོ། ཡིན་ནི་ཕ་ནི་ཉེ་ཡིན་ནི་ལག་ས་ཕག་རྒྱབ་ལོ་འགྲོ་ཡ། ཉེ་དེ་པུ་ར་སྐོར་སྐོར་རེ་ཕྱིན། ཤིས་ད། ཁོ་མཉམ་དུ་གི་ཤེར་ད་ཡིན། ལ་ད་ལ་ད་ཅི་ད་དེ་འདྲ་མ། ཕོག་སི་ཊོན། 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 པར་རྒྱག་ལ་པར་རྒྱག་ལ་ག་ད་ཅི་ཤི། ཕོག་སི་ཊོན། ཅི་ད་ཅི་ད། No, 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 no. No? Foxtown, yeah. Yeah, Foxtown. No, Foxtown. So no. དེ་ལྟ་མོ་འདིར་དེ་ལྟ་ཡ་ཡ་རང་ཅི་ནོར་ཅི་ཉང་སི་ང་ཉི། Ma se impara italiano? ཅོ་ལ་ འདི་གས་མི་ཅག་ཚང་འདུག་ཨི་ཊ་ལི་གི་ཤི་འོ་མ་ར་ང་ཚོ་ཀ་ལེ་ཡིན་འདི་པང་མི་དེ་ཨི་ཅི་གི་ཅིག་འདི་ར། ཨ་ཡོ་ཅོག་ཤིང་ཅེ། དེ་དེ་ནི་མ་བི་ལོག་སེ་འདི་བྱ་ལེ། དེ་ནི་མ་བི་ལོག་ལེ་ད་ག་རྒྱུ་ལོ་མོ་བི་ལོག་འདི་ལེར་ད་ལུག་ད། ལེ། ད་ན་ཆུང་མཉམ་དུ་འགྲོ་དེ་ཡོད་ལེ། ན་ཆུང་ཕོ་གསར་མཉམ་དུ་འགྲོ་དེ་ང་ཚོ། སོང་ཧ་རེ། སྒྲོལ་མེད་ཀྱི་ནང་ལོགས། མིང་ཅན་ཁོ་མཉམ་དུ་ཤི། ཀོ་ཆི། ཀ་ལེག་ཤན་ཡོད་ཡག་པོ། དེ། ད་མོ་བིལ་སྤྲད་དེ་བཞག་ང་བིལ་སྤྲད་རྒྱུ་ཡིན། དཔེ་ཡག་པོ་བཅའ་ཤི། ཁོ་ཅི་ཁོ་ར་ཁང་སྟ་ང་ཟ། མོ་ཡེ་ཁ་ཤ་ཚ་མོ་འདུག་མོ་སྐད་ཆ་བཏང་དཔེ་ཡག་པོ་འདུག་འགྲེལ་བཤད་ཡག་པོ་རྒྱག་སོང་། ག་ག like, share, subscribe. ད་ང་ཚོ་MK་ཕྱི་ལོགས་སྒུག་སྡོད་དེ་ལན་འགྲོ་གི་འདུག་གི་ལས་སླ་པོ་མི་འདུག first round་ལས་སླ་པོ་མི་འདུག་ལེ། ཚོ་ལེ་དེ་ནས། ད་ང་ཚོ་དེ་ཉོ་ཆ་ཨོས་100་དེ་ནི་མ་ཨོས་100། ང་ད་ཞེ་དྲག་ཞེ་དྲག་ཉོས་མེད། ད་འགྲོ་རྒྱུ་ཡིན། སྐོར་ར་རྒྱག་རྒྱུ་ཡིན་ད། ང་ཚོ་ཀོ་ཆི་ལ་འགྲོ་ཡིན། MK་ལ་འགྲོ་ཡིན། ཨ་ནི་ད་ད་ལྟ་གཞན་པ་ལ་འགྲོ་འདོད་ཡོད། གུ་ཅི་ལན་ཡོད་རིང་པོ་འདུག་འོན་ཏེ་རྫིག་པོ་འདུག་ཡིན་ནའི་ནའི་ཀི་མིག་ཡོད་ཡོད་ལན་རིང་པོ་ལྟ་ད། Oh my god ཤ། ཡོད་ཡོད་ཡོད་ལན་རིང་པོ་ས་བསྡད་པ་འདུག་ལན། ང་ཚོ་ནོར་ཆུང་ལྟད་མོ་ལྟ་གི་འགྲོ་ཤི་ལ་ས། ད་ལྟད་མོ་ལྟ་གི་ལ་ཡང་མོ་པོས་མ་འཇུས། ལྟད་མོ་ལྟ་གི་ལ་ས་ཧང་མ་ས། ཇོག་སི་རེད་འདུག་ད་མ་འདྲ་ནའི་ཀི་ལན་ཡོད་རིང་པོ། ད་ང་ཚོ་བྷི་རེག་རེད་བྷི་རེག་ནོར་ཆུང་ཆུ་ཚོད་ཙི། བ། ཤ། ད་ང་ཚོ་བྷི་རེག་དེ་རེད་བྷི་རེག་ཉོ་ཆ་ཨོས་100་ཡིན། ཨ་ནི་ད་ང་ཚོ་ད་ལྟ་ཏིས་བྷི་རེག་བྱེད་ཡང་རང་ཅག་ཤོ་པིང་འགྲོ་ཡིན། ཨོ་སྙིང་རྗེ། Break time. སྐྱིད་བྱུང་སྐྱིད་བྱུང་ཟེར་ནོར་བྱུང་། ཨོ་ཡིན། མ་རོ་རེད་མ་རོ། ནོར་བྱུང་སྐྱིད་བྱུང་ཟེར། ས་ཏུ་ཨའིས་ཀྲིམ་ཟ། Nirma is always busy on live. See, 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 see. ནོར་ཆུང་ག་ས་ཡོད་ཨའིས་ཀྲིམ་ཟ། ནོར་ཆུང་ཨའིས་ཀྲིམ་ཟ་གོ་རེད། ནོར་ཆུང་གི་ཕེ་ཝ་རིཊ་ཨའིས་ཊི་འཐུང་ཡ་རེད། གུ་ཅི་ལ་འགྲོ་བསམ་སོང་། ལན་ཡུན་རིང་པོ་འདུག་དེ་ནི་མོ་བེག་གསར་པ་གསར་པ་ཉོས་ནས་གྱོན་བསྡད་དེ། ཅ་པལ་གསར་པ་གསར་པ། ཅ་པལ་གསར་པ་གསར་པ། ད་ང་ཚོ་ཤོ་པིང་བྱེད་ཡིན། ནོར་ཆུང་ངས་ཉོས་ཤག་དེ། གྲོད་ཁོག་ལྟོགས་སོང་ར། འདི་ཁ་ལག་ང་ཡིན། ང་གཉིས་རག་ལས་ཚོད་དེ་ང་མ་རེད་ཨ་མ་རེད་དང་ཡོད་སྙིང་རྗེ་ཐུགས་རྗེ་གནང་ལགས་སོ། ཀོ་མེན་བྱེད་རོགས་གནང་། ཤེར་བྱེད། སབ་སི་ཀ་རའིབ་བྱེད། ལའིཀ་བྱེད་རོགས་གནང་། ཚང་མ་བྱེད་རོགས་གནང་། ད་ང་ཚོ་དེ་ཊེན་ནང་འཛུལ་ཡིན། དེ་བུ་མོ་འདི་ཁ་པར་ལ་སྐད་ཆ་བཤད་བཤད་ཊེན་ཤོར་འགྲོ་བྱས། སྐར་མ་གཉིས་མ་ཡོད་ཤོར་ན། ཊེན་ཤོར་ན་ང་ཚོ་ཉལ་ཡ་རེད་ད། མ་ག་ལ། ལུ་ག་ནོ་རང་ལ་ཉལ་ཡ་རེད། ང་ཚོ་འདི་ལ་མྱ་ངན་འཁྲུག་འདུག་ད། སང་ཉིན་རང་ཅག་ཤོ་པིང་འགྲོ་ཡ་ཅོ། ད་ཤོ་པིང་བྱེད་ཚར་ཡིན། ད་ལོག་འགྲོ་ཡ་ཡིན། མ་ཁ་ལག་ཡི་ཟ་ཚར་ཡིན། ད་ཟ་ཡིན་ཐུགས་རྗེ་གནང་། ཅ་ལག་ཡག་པོ་རག་སོང་། ཅ་ལག་ཡག་ཆེ་རག་སོང་། ཤི་མི་ཤི་ཉོས་ཤིག་ཀུན་གྱི་ཚོང་བ་ཚོང་བ་འཛོམས་མ་ས། ཁ་ཅིག་ཏུ་ཕྱིང་པ་དྲན་ནས། ཕྱིང་པ་དྲན་དྲན་མ་དྲན་བྱེད་དུ། ང་ཚོ་ད་ལྟ་ལུ་ཀ་ནོ་ལ་འབྱོར་སོང་། ད་ང་ཚོ་ལུ་ཀ་ནོ་ནས་མར་ཛུག་ལ་འགྲོ་ཡ་ལ། ད་ང་ཚོ་ཀོ་ཕི་འཐུང་ཡ། ལུ་ཀ་ནོ་ནས། ཅ་ལག་གཏིང་ཟབ་པོ་སུས་ཉོས་ལ་འཆམ་དགོས་ཡ་འདི། ད་ང་ཚོ་ལུ་ཀ་ནོ་ནས་མར་ཛུག་ལ་འགྲོ་ཡ་ལ་ཆུ་ཚོད་ཕྱེད་ཀ་བསྡད་དགོས་འདུག་དེ་ལ་གཞན་པ་མི་འདུག་ཊེན་ལ་ལགས་སུ་ཆུ་ཚོད་ཕྱེད་ཀ་རྗེས་ལ་འོ་འདི་ལ་འགྲོ་ཡ་ཡིན། ཆུ་ཚོད་2་འགྲོ་དགོས་རེད། འོ་འདི་བཞིན། སོ་ཡ། པོ་ཞེ་ས་ར། པོ་ཞེ་ས། ཨ་ཡོ། ད་ང་ཚོ་ཀོ་ཕི་ལེན་དུས་ཚོད་ཕྱེད་ཀ་འདུག་དེ། ཅ་ལག་ལ་གཅིག་ལྟ་དང་ད། ད་དེ་ཚང་མ་ ལིང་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 ཁོ་རྒྱ་ནག་ནས་ཤེས་ཤེས། ཡིན་གཅིག་ཁ་ཁ་རྒྱག་ཡོད་དོ་ད་རེད་ཡ་དེ་དེ་དེ། ད་ཡང་མོ་ལའིབ་འགྲོ། བེ་བི་ནོར་ཆུང་། ད་ངའི་ཆེས་ད་དེ་རིང་ཨ་ནི་ད་ག་མ་ལོག་འགྲོ་ཡིན། ཨ་ནི་ང་རང་བསྡད་ས་ཛུག་ལ་སླེབས་ར་ནི་ངའི་ལཱསི་ཨེན་བྱེད་གོ་བི་ཌི་ཡོ། ཅ་ལག་ཀི་ཀི་ནི་ལག་པ་ག་ཚོད་དམར་པོ་ཆགས་ཤག་ལེ་ཟོ་ཅན་གུ་དེ་སྐར་མ་ག་ཚོད། སྐར་མ་གཅིག་སྐར་མ་གཅིག་འདུག་ད་ང་ཚོ་ལུ་ཀ་ནོ་ནས་མར་འགྲོ་ཡིན། ང་ཚོ་མར་སླེབས་རེད་ཤག་ཨ་ནི་ད་དེ་རིང་ངེད་ཀྱི་བི་ཌི་ཡོ་འདི་དེ་ལ་མཚམས་བཞག་ཡིན། ཨ་ནི་ཚང་མ་ལ་ང་ཚོའི་བི་ཌི་ཡོ་འདི་སྤྲོ་པོ་བྱུང་ཡིན་ན་པི་ལི་ཛི་ལའིཀ་བྱེད་རོགས་གནང་། སབ་སི་ཀ་རའིབ་བྱེད་རོགས་གནང་ཨེན་ཌི་ཀོ་མེན་ཊི་བྱེད་རོགས་གནང་། ཨ་ནི་རྣམ་པ་ཚོ་ཧོལ་བི་ཌི་ཡོ་དགོས་ཡོད་ན་འོག་ལ་ཀོ་མེན་ཊི་ནང་བྲིས་རོགས་གནང་། ངས་ནེག་སི་ཧོལ་བི་ཌི་ཡོ་སྟོན་གོ། སོ་ཨ་ནི་དམིགས་བསལ་གྱི་ལས་མེད་བཞིན་པ་དེ་རིང་སྐྱིད་པོ་དཔེ་བྱུང་སོང་། དེ་རིང་མ་ང་གཉིས་དུས་ཚོད་ཡག་པོ་བཏོན་ཡིན། ནར་ཆུང་མཉམ་དུ་ལས་སྐྱིད་པོ་ཕྱིན་དུས་ཚོད་ཡག་པོ་བཏོན་ཡིན། ནར་ཆུང་། ནར་ཆུང་། སྙིང་རྗེ་བཏང་ཅི། ཡ་ཨ་ནི་ཚང་མ་བའི། ཚེ་རིང་ལ་ད་ནར་ཆུང་བའི་ད་ད། ཚེ་རིང་།